རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ཐེབས་ཀྱི་ཡོད་པ་འགོག་ཐབས་ཀྱི་ཚོགས་ཆེན་ཞིག་འཚོགས་འཆར་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་ཐོག་ཏུ་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ལ་ངེས་པར་དུ་བགྲོ་གླེང་བྱ་དགོས་ཞེས་ལས་འགུལ་སྤེལ་འཆར་ཡོད་པ་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཕེབས་ཡོད། བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས། ད་ཟླ་བ་11པའི་ཚེས་29ནས་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་འཛམ་གླིང་གི་སའི་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་པ་འདི་རྦད་དེ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་པ་དང་། དེ་ནས་ཁ་སང་ད་རྡ་རམ་ས་ལ་ནས་རྣམ་པ་ཚོ་གིས་དེ་ཚོགས་ཆེན་དེའི་ཐོག་རྦད་དེ་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་གྱི་ཡིན་ཟེར་གསར་འགོད་གསལ་བསྒྲགས་སྤེལ་སོང་། ཐོག་མ་དེ་ལ་རྣམ་པ་ཚོ་ཅིག་ཕ་རི་སི་གི་ཚོགས་ཆེན་དེའི་ཐོག་ནས་ཅིག་ལས་འགུལ་ག་རེ་ག་རེ་སྤེལ་རྩིས་ཡོད། དེ་ནས་ཅིག་གཙོ་ཆེ་བ་དེ་ལས་འགུལ་སྤེལ་ནས་ཅིག་ག་རེ་ར་ཅིག་འགྲུབ་ཐུབ་པའི་རྩིས་རྒྱག་གི་ཡོད། ལགས་སོ། ཐོག་མ་རྡོ་རྗེ་ཚེ་བརྟན་ལགས། ཀུན་གླེང་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་དོགས་འདྲི་ཕེབས་པ་འདི་ལ་གསལ་བཤད་ཅིག་ཞུས་པ་ཡིན་ན། སྤྱིར་བཏང་བོད་མིའི་སྒྲིག་འཛུགས་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ལ་འབད་བརྩོན་ཞུས་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ཉེ་བའི་ཆ་ནས་ཉེ་བའི་ལོ་ལྔ་འདི་རིང་ལ་ད་ཉེ་བའི་ལོ་ལྔ་ནས་ང་ཚོ་ཁོར་ཡུག་ཚན་པ་གི་ཁོབ་ཚོགས་འདུ་ཚར་ལྔ་བཅར་ཚར་བ་རེད། ད་ད་ལོ་གི་ཚོགས་འདུ་འདི་གནད་འགག་བརྩི་ཡ་འདི་རྒྱལ་ཁབ་དབུ་ཁྲིད་མང་པོ་ཅིག་འཛོམས་ནས་ཁྲིམས་ཐོག་ལ་གྲོས་ཆོད་ཅིག་བཞག་ཡ་གི་འབད་བརྩོན་གནང་ཡ་གི་འདི་འདྲའི་འཆར་གཞི་ཅིག་ཡིན་དུས། ང་ཚོ་ངོས་ནས་བོད་ནང་གི་ཁོར་ཡུག་གནས་སྟངས་འདི་ཛ་དྲག་ཡིན་པ་མ་ཚད། སྤྱིར་བཏང་འཛམ་བུ་གླིང་བོད་མི་གཅིག་པོ་མིན་པ་ཅིག་འཛམ་བུ་གླིང་ཡོངས་ལ་འབྲེལ་བ་ཆགས་བསྡད་ཡོད་དུས། ད་རིང་གི་གོ་སྐབས་འདི་ཟིན་ནས་ང་ཚོ་བོད་ནང་གི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་གནས་སྟངས་དང་སྤྱི་ཡོངས་ཀྱི་ཁོར་ཡུག་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཡ་གོ་སྐབས་ཡག་པོ་ཅིག་ལ་ངོས་འཛིན་བྱས་ནས་ང་ཚོ་འདུག་སེ་ལས་འགུལ་སྤེལ་ཡ་ཐག་ཆོད་པ་རེད། ད་COP21སྐབས་ལ་ང་ཚོ་ལས་འགུལ་ད་ཟླ་བ་གཅིག་ལྷག་ཙམ་རིང་ལ་སྤེལ་བའི་སྐབས་ལ་དམིགས་ཡུལ་གཙོ་བོ་དེ། ད་ལྟ་ཚོགས་འདུ་འདི་ཐོག་ལ་ཡིན་ན་ཕུགས་རིང་པོ་ཡིན་ན་ཐོག་ནས་ཡིན་ན་རྒྱལ་སྤྱི་གི་ཐོག་ནས་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུ་ག་འདྲས་ཅིག་ཚོགས་པ་ཡིན་ན། བོད་ཀྱི་གནས་སྟངས་འདི་ཡིན་གཅིག་མིན་གཅིག་གྲོས་གཞི་ནང་ནས་སེལ་དགོས་ཡ་ཅིག་འདི་འདྲས་ཅིག་ང་ཚོ་དམིགས་ཡུལ་ཅིག་ཟིན་ནས་འདུག་སེ་འབད་བརྩོན་ཞུ་ཡ་རེད། ད་ད་རིང་ང་ཚོ་འབད་བརྩོན་ཞུ་ཡ་འདི་གཙོ་བོ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རེད། ད་ང་ཚོ་ད་ལྟ་ཁ་སང་དྲ་རྒྱ་དབུ་འབྱེད་གནང་པ་འདི་གཟིགས་པ་ཡིན་ན། Tibet.net COP21དྲ་རྒྱ་གཟིགས་པ་ཡིན་ན། ད་འདིའི་ནང་ནས་ད་ང་ཚོ་འབོད་སྐུལ་ཞུ་ཡ་ལ་ད་ཐབས་ལམ་གསུམ་ངོས་ནས་རེད། གཅིག་ Thunderclap ཞུ་ཡ་འདི་རེད། གཉིས་པ་འདི་སྤྱི་ཚོགས་དྲ་རྒྱ་སྒང་ནས་ social media གི photo challenge བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་ནས་འདུག་ཕྱག་འདུག་ཡར་བཞག་ནས་འདི་འདྲ་རྒྱབ་སྐྱོར་ཡོད་ཟེར་ནས་རྣམ་པ་ཅིག་བསྟན་ཡ་ཅིག་བྱས། ཨ་ནི་གསུམ་པ་འདི་ད་ང་ཚོ་སྤྱི་ཟླ་11གི་ཏ་རིག་29ལ་Paris France ལ་གནམ་གཤིས་འགྱུར་ལྡོག་གི་གོམ་བགྲོད་ཆེན་པོ་ཅིག་མི་སྟོང་ཕྲག་མང་པོ་ཅིག་ཕེབས་ཡ་ཡིན་དུས། ང་ཚོ་འདི་སྐབས་སུ་སྦེལ་ཇམ་དང་ཧྥ་རན་སི་ལ་བཞུགས་བསྡད་མཁན་དང་ཁྱིམ་མཚེས་རྒྱལ་ཁབ་ལ་བཞུགས་བསྡད་མཁན་བོད་མི་གང་མང་མང་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ང་ཚོ་ངོ་མཁྱེན་པ་གང་མང་མང་ཅིག་ཕེབས་ཐུབ་པ་གི་རེ་བ་ཅིག་ཟིན་གྱི་ཡོད། ལགས་སོ། ད་ལྟ་ཁྱེད་རང་གིས་ད་གོང་དུ་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་རྣམ་པ་ཚོ་གསར་འགོད་གསལ་བསྒྲགས་ཀྱི་ནང་ཡིན་པ་ཡིན་ན། བོད་ཟེར་ཡ་དེ་འཛམ་གླིང་གི་སའི་གོ་ལའི་གི་ལྷོ་སྣེ་དང་བྱང་སྣེ། དེ་ནི་བོད་འདི་རྦད་དེ་སྣེ་མོ་གསུམ་པ་དེ་ཡིན། དེ་འདྲ་གི་རྦད་དེ་གནད་འགག་ཆེན་པོ་ཡིན་ཟེར་དེ་འདྲ་རྣམ་པ་ཚོ་གསུང་གི་འདུག་ཡིན་ན་ད་ཅིག་རྒྱལ་སྤྱིའི་རྦད་དེ་ཅིག་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐོག་བོད་དེ་ཅིག་སླེབས་དགོས་ཀྱི་འདུག་ཟེར་རྦད་དེ་ཡིན་གཅིག་མིན་གཉིས་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་དགོས་ཡ་འདི་ག་པར་ཐུག་གི་ཡོད། དེ་འདྲ་གནད་འགག་ཅིག་ཡིན་པ་ན་བོད་དེ་རང་བཞིན་གྱི་སླེབས་དགོས་ཡ་ཅིག་མ་རེད་པས། སླེབས་དགོས་ཡ་ཅིག་རེད། ད་ང་ཚོ་ངོས་ནས་ད་འདི་ཁྱབ་བསྒྲགས་འགྲོ་ཡ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ལས་འགན་ཆགས་བསྡད་ཡོད་དུས། ད་ང་ཚོ་གོ་སྐབས་དྲིལ་བསྒྲགས་བྱེད་ཡ་གི་གོ་སྐབས་འདི་ང་ཚོ་ག་དུས་ཡིན་ན་དོ་སྣང་བྱས་ནས་གོ་སྐབས་འདི་ཡག་པོ་ཡོང་ས་རེད་ཟེར་ནས། ད་ད་རིང་ང་ཚོ་ཚོགས་འདུ་འདིའི་ཐོག་ནས་ད་ང་ཚོ་དམིགས་བསལ་ཐུན་མོང་མ་ཡིན་པ་གོ་སྐབས་ཅིག་ཟིན་ནས་ང་ཚོ་ད་ལྟ་དྲ་རྒྱ་གི་ཐོག་ནས་ཡིག་ཆ་ཁག་བཞི་གྲ་སྒྲིག་ཞུས་ནས། ཁག་གཅིག་ད་ང་ཚོ་ད་ལྟ་དོན་ཚན་10གི་ཐོག་ནས་ཞུ་གཏུག་ཞུས་པའི་ཡིག་ཐོག་ལ་བབས་ཡོད་རེད། ཞུ་གཏུག་ཞུ་ས་འདི་ད་ཞུ་གཏུག་ཞུ་ས་ཁག་གཅིག་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་རེད། ཞུ་གཏུག་ཞུ་ས་གཅིག་རྒྱ་ནག་གཞུང་། ཨ་ནི་ཞུ་གཏུག་ཞུ་ས་ཁག་གསུམ་པ་འདི་རྒྱལ་སྤྱི་མི་མང་དང་སྲིད་གཞུང་ཁག་ལ་ཞུ་གཏུག་ཞུ་དགོས་རེད། ལགས་སོ། ད་ཅིག་སྲིད་གཞུང་འདྲ་དེ་འདྲ་གི་ཐོག་ནས་ཅིག་དོན་དག་འགྲུབ་དང་མ་འགྲུབ་ན་ཡང་ཁོ་རྦད་དེ་རྒྱུ་རྐྱེན་མང་པོ་ཅིག་ཡོད། རྣམ་པ་ཚོ་ད་དམིགས་ཡུལ་འཛིན་ས་གཅིག་དེ་མི་མང་རེད་ཟེར་གི་འདུག་མི་མང་སྒེར་སོ་སོ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། ད་ཅིག་ཁོ་བརྗོད་གཞི་ར་མ་སོང་ན་དོན་དག་དེ་ཆེ་ཐག་ཆོད་ཅིག་མི་སྒེར་གྱི་ཅིག་བྱེད་ཐུབ་ཡ་ར་ཅིག་ཡོད་རེད་པས། སྒེར་གྱི་ཅིག་ད་ཏན་ཏན་ཡོད་རེད། ག་རེ་ཟེར་ན་ད་སོ་སོ་རྒྱལ་སྤྱི་གི་ཐོག་ནས་ཁོར་ཡུག་དང་འབྲེལ་བའི་གི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཡིན་ན། སོ་སོ་སྒེར་གྱི་ཡིན་ན་སོ་སོ་སློབ་གྲྭ་ཁག་དང་སྤྱི་ཚོགས་ཁག་ལ་དེ་བོད་ཀྱི་གནས་སྟངས་འདི་སྐོར་ལ་ཁྱབ་བསྒྲགས་འགྲོ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ཡིན་ན་ང་ཚོ་ཞུ་གཏུག་ཞུ་ས་འདི་ནང་ནས་ང་འདུག་སེ་ལྟ་དུས་གནད་འགག་གཅིག་རྒྱ་ནག་གཞུང་ལ་ཞུ་གཏུག་ཞུ་ཡ་དེ། ང་ཚོ་རྒྱ་ནག་གཞུང་ལ་ཞུ་གཏུག་ཞུ་ཡ་དེ་ཁ་ཡོད་ལག་ཡོད་ད་ལྟ་གནས་སྟངས་ལ་བབས་པའི་རྒྱ་མི་གཅིག་ཡིན་ན་ལྟ་དུས་ཨོ་འདི་ད་དངོས་གནས་དངོས་ཡོད་གནས་ཚུལ་ལ་བབས་ནས་ཞུ་གཏུག་ཞུ་གི་འདུག་ཟེར་ཡ་གཅིག་ང་ཚོ་འདི་འདྲ་ཡིག་ཐོག་ལ་བཀོད་ཡོད་རེད། དཔེ་བཞག་པ་ཡིན་ན། གཅིག་ནས་ད་ལྟ་ཉེ་བའི་ཆ་ནས་2015ལོ་སྤྱི་ཟླ་དང་པོ་ནང་ནས་རྒྱ་ནག་གཞུང་གི་ངོས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཁྲིམས་གཞི་ཅིག་འདུག་སེ་གཏན་ལ་ཕབ་པ་ཡོད་དུས། ད་ང་ཚོ་ཞུ་གཏུག་ཞུ་ཡ་འདི་ཁྲིམས་དེ་འདྲའི་གཏན་ལ་ཕབ་པ་ཡག་པོ་ཞེ་དྲག་རེད། ཡིན་ནའི་ཁ་ཡོད་ལག་ཡོད་ལག་ལེན་བསྟར་ཡ་འདི་གལ་ཆེན་པོ་རེད། ད་ག་ནང་བཞིན་བོད་ས་ཁུལ་གཏེར་ཁ་སྔོག་ཡག་གི་ལས་གཞི་བཀའ་འཁྲོལ་མ་གནང་གོང་ནས་ཁོར་ཡུག་ལ་ཤན་ཤུགས་ག་འདྲས་ཅིག་ཐེབས་ཀྱི་ཡོད་མེད། སྤྱི་ཚོགས་ལ་ཤན་ཤུགས་ག་འདྲས་ཅིག་ཐེབས་ཀྱི་ཡོད་མེད་འདི་ཞིབ་འཇུག་ཉམས་ཞིབ་གནང་ཡ་འདི་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོ་བོད་ས་ཁུལ་གྱི་ས་གནས་ཀྱི་ཡུལ་མི་ཚོ་ལྷག་པར་དུ་འབྲོག་པ་ཚོ་ང་ཚོ་མི་རབས་མི་རབས་ཕྱིན་ནས་འདུག་བོད་མཐོ་སྒང་བདག་པོ་ང་ཚོ་ཆགས་བསྡད་ཡོད་དུས། གནམ་གཤིས་འགྱུར་ལྡོག་ཡིན་ན་གནམ་གཤིས་ཀྱི་ཁོར་ཡུག་དང་འབྲེལ་བའི་གནད་དོན་ག་འདྲས་ཅིག་སེལ་ཡ་ཐབས་ཤེས་བྱེད་པ་ཡིན་ན། ཡུལ་མི་གི་ང་ཚོ་བཟོ་རྒྱུན་གྱི་ཤེས་ཡོན་དང་ཉམས་མྱོང་དེ་ལ་ཅིག་གུས་ཞབས་བྱེད་ཡ་དང་བརྩི་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ད་ང་ཚོ་བོད་མཐོ་སྒང་ནས་གྲོང་ཁྱེར་ས་ཁུལ་དེ་ནས་ད་ཨིན་ཇི་ནང་ཞུས་པ་ཡིན་ན་prefecture དང་རྫོང་ཁག་དེ་འདྲ་མང་པོ་ཅིག་ད་རྒྱ་ཆེ་རུ་འགྲོ་དུས། རྒྱ་ཆེ་རུ་འཆར་གཞི་བཏོན་སྟངས་འདི་ང་ཚོ་གཟབ་གཟབ་བྱེད་ཡ་འདི་གལ་ཆེན་པོ་རེད། བོད་མཐོ་སྒང་འདི་ཁོར་ཡུག་གནས་སྟངས་དམིགས་བསལ་ཡིན་དུས་རྒྱ་ནག་ལ་འཛུགས་སྐྲུན་བྱེད་པ་ནང་བཞིན་བོད་མཐོ་སྒང་ལ་དེ་འདྲ་ད་ག་རང་བྱེད་པ་ཡིན་ན་འགྲིག་གི་ཡོད་མ་རེད། ཁོར་ཡུག་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་ཡོད། ད་ག་ནང་བཞིན་ཉེ་བའི་ཆ་ནས་ད་ལོ་རྟག་པར་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་མང་རུ་མང་རུ་འགྲོ་ཡོད་དུས་བོད་ཀྱི་ཁོར་ཡུག་གནས་སྟངས་འདི་དཔེ་སྲུང་སྐྱོབ་བྱེད་ཡ་འདི་གལ་ཆེན་པོ་རེད་ཟེར་ནས་འདུག་ང་ཚོ་འབོད་སྐུལ་ཞུ་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ད་ད་རེས་COP21གི་ཚོགས་འདུ་འདི་རྒྱུན་དུ་གོ་སྒྲིག་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཡོད་དུས་ང་ཚོ་ད་ག་རང་ཞུ་ཡ་གཅིག་ལ། ང་ཚོ་བོད་མཐོ་སྒང་འདི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་འདི་གནད་འགག་ཅིག་ཡིན་པ་འདི་ངོས་འཛིན་བྱེད་ཡ་འདི་གལ་ཆེན་པོ་རེད། ད་ག་ནང་བཞིན་ཚན་རིག་གི་ཐོག་ནས་ད་ང་ཚོ་ལྷོ་དང་བྱང་སྣེ་མོ་ལ་ཚན་རིག་པ་ཞིབ་འཇུག་གནང་པ་ནང་བཞིན་བོད་མཐོ་སྒང་འདི་ཞིབ་འཇུག་གནང་ཡ་འདི་གལ་ཆེན་པོ་རེད། ཞིབ་འཇུག་གནང་ཡ་འདི་རྒྱལ་ཁབ་གཅིག་གི་ལས་འགན་མ་རེད། ཁྱིམ་མཚེས་རྒྱལ་ཁབ་དང་རྒྱལ་ཁབ་གང་མང་མང་ཅིག་གི་ལས་འགན་ཆགས་འགྲོ་གི་ཡོད་རེད་ཟེར་ནས་ཞུ་གི་ཡོད་རེད། ལགས་སོ། ད་དེ་ཟེར་དུས་དངོས་གནས་ཅིག་ཏན་ཏན་ཅིག་བོད་ཀྱི་གནམ་གཤིས་ཡིན་ན་ར་རེད། བོད་ཀྱི་ས་ཁུལ་ཡིན་ན་ར་འདི་ཚོ་དཔེ་ཅིག་འཛམ་གླིང་སྤྱི་ཡོངས་ལ་འབྲེལ་བ་ཡོད་པ་དང་རྒྱ་ནག་ལ་འབྲེལ་བ་ཡོད་པ་དེ་འདྲ་ར་ཅིག་ཏན་ཏན་ཡིན་གྱི་རེད། ཡིན་ན་ད་གནམ་གཤིས་དང་དེ་ནས་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ལྷག་པར་དུ་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་བ་འགྲོ་གི་འདུག་ཟེར་ཡ་འདི་ཁོ་བརྗོད་གཞིར་མ་སོང་དོན་དག་དང་ཆེ་ཐག་ཆོད་རྒྱ་ནག་རྒྱ་གར་ཨ་རི་ཅིག་རྒྱལ་ཁབ་བྱེ་བྲག་པ་ཅིག་གི་རྩ་བ་ནས་ཅིག་བསྒྱུར་བཅོས་བཏང་མི་ཐུབ་པ་བཟོ་འདྲ་ཅིག་ཡིན་པ་བཟོ་འདྲ་ཅིག་རེད། མི་ཚང་མ་ཁྱེད་རང་གློག་བེད་སྤྱོད་མ་བཏང་ཟེར་ན་ཉན་གི་མ་རེད། མོ་ཊ་མ་བཏང་ཟེར་ན་ཉན་གི་མ་རེད། ད་གནམ་གཤིས་འགྱུར་ལྡོག་ཚང་མ་འདི་འདྲ་འདྲ་ཅིག་ཐུག་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་200མ་གོ་ཚང་མ་ཡོང་པ་ཡིན་ན་དོན་ངོ་མའི་ཐོག་ངོ་ནས་ད་ཐེངས་ཀྱི་ཚོགས་ཆེན་དུ་ཅིག་གྲུབ་འབྲས་ར་ཅིག་ཐོན་གྱི་ཡོད་པ་ཡིན་ན་ཅིག་སྔ་མ་ཐེངས་མ་མང་པོ་ཐོན་མ་སོང་ཨ། ད་ད་རེས་ཀྱི་ཚོགས་འདུ་འདི་ཐོག་ལ་གྲུབ་འབྲས་ཐོན་མ་ཐོན་འདི་ད་ང་ཞུ་ཤེས་ས་མ་རེད། ཡིན་ན་གནམ་གཤིས་འགྱུར་ལྡོག་གི་འདི་དཀའ་ངལ་འདི་སེལ་ཡ་འདི་ང་ཚོ་འདོད་པ་ཡོད་མེད་དང་ཡོང་སྲིད་པ་ཡོད་མེད་ཀྱི་དྲི་བ་མ་རེད། ང་ཚོ་ཐབས་ལམ་གཞན་པ་ཡོད་མ་རེད། ད་འདི་ང་ཚོ་གི་དཔེ་ད་གནད་འགག་ཅིག་ལ་ཐུག་བསྡད་ཡོད་དུས་ཐབས་ལམ་ཡིན་གཅིག་མིན་གཅིག་འཚོལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་རག་གི་མ་རེད་ཟེར་ནས་སྔོན་ནས་དེ་འདྲ་དགོངས་པ་བཞེས་ཡ་ཡོད་མ་རེད་བསམ་གྱི་ཡོད། ལགས་སོ། ད་ཡིན་ན་ད་མཐར་ཐུག་བོད་འདི་རྦད་དེ་ལག་པ་ཡོད་ས་དེ་རྒྱ་ནག་གི་ལག་པ་ཡོད་རེད། རྒྱ་ནག་གི་དབང་སྒྱུར་བ་ཡོད་རེད། རྒྱ་ནག་གི་མཚོན་པ་ཡིན་ན་བོད་ཀྱི་རང་བྱུང་གཏེར་ཁ་སྔོག་ཡ་ར་ཁོང་ཚོ་ཁེ་བཟང་ལེན་ཡ་ཅིག་མ་གཏོགས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་རྒྱ་ནག་ཁོ་རང་ཚོ་མ་གནོད་པ་ཡིན་ན་ཧ་ལམ་དེ་བདག་པོ་རྒྱག་ཡ་ར་དེ་སྲུང་སྐྱོབ་བྱེད་ཡ་འདོད་པ་དེ་ཡོད་ན་མེད་ན་ཧ་ལམ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་རྒྱ་ནག་ག་རྦད་དེ་བོད་ལ་སྲུང་སྐྱོབ་མ་བྱས་ན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་མ་བྱས་ན་རྒྱ་ནག་གི་མི་མང་དུང་ཕྱུར་མང་པོའི་གནོད་པ་འདི་དང་འདི་ཡོད་རེད་ཅིག་ར་སྤྲོད་ར་ཅིག་ བྱེད་ཡ་ཡོད་ན་མེད་ན། ཅིག་ཡོད་པ་ཡིན་ན་དེ་ཤུགས་ཆེ་རུ་བཏང་ན་ཅིག་དགེ་མཚན་ཆེ་ཡོད་རེད་བསམ་གི་འདུག་དེ་ཡང་ཅིག་ད་ཁྱད་པར་ཡོད་མ་རེད་བསམ་གི་འདུག་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་འདི་ཁྱིམ་མཚེས་རྒྱལ་ཁབ་ལ་འབྲེལ་བ་ཆགས་འགྲོ་གི་ཡོད་རེད་ཟེར་དུས་རྒྱ་ནག་གི་མི་མང་འདི་ནང་ནས་གསལ་བསྡད་ཡོད་རེད། ང་ཚོ་ཨེ་ཤི་ཡ་གླིང་ཆེན་ཡིན་ན་རྒྱུག་ཆུ་ཆུ་འགོ་10ལྷག་ཙམ་བོད་མཐོ་སྒང་ནས་ཡོད་དུས། བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་སྐོར་ལ་དོ་སྣང་མ་གནང་པ་ཡིན་ན། དཀའ་ངལ་ཚང་མ་འཕྲད་ཡ་རེད། ད་འདི་ཞུས་པ་འདྲ། རྒྱ་མི་རིགས་ནང་ནས་ཚང་མ་ཁོར་ཡུག་ལ་ཅིག་གནད་འགག་མཐོང་གི་ཡོད་མ་རེད་ཟེར་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། རྒྱ་ནག་གི་ཚན་རིག་པ་ནང་ནས་ཏན་ཏན་བོད་མཐོ་སྒང་གི་ཁོར་ཡུག་གནས་སྟངས་སྐོར་ལ་སེམས་འཚབ་གནང་མཁན་ཡོད་རེད་བསམ་གྱི་ཡོད། རྒྱ་ནག་གཞུང་གི་ནང་ནས་ཡིན་ནའི་སེམས་འཚབ་གནང་མཁན་ཡོད་རེད་བསམ་གྱི་ཡོད། ཡིན་ནའི་ད་འདི་ནང་ནས་ད་ང་ཚོ་ཁོར་ཡུག་འདི་གལ་ཆེན་པོ་ཡིན་པ་འདི་ང་ཚོ་ངོས་ནས་ཅིག་གང་ཐུབ་ཐུབ་དྲིལ་བསྒྲགས་བྱེད་ཡ་དང་ཞུ་གཏུག་ཞུ་ཡ་འདི་གལ་ཆེན་པོ་རེད། ང་ཚོ་བོད་པ་ཚོ་གིས་རྒྱ་ནག་གཞུང་གཅིག་པོ་ལ་ཞུ་གཏུག་ཞུ་ནས་གླགས་འཁེལ་ཡ་ཅིག་མ་རེད། བོད་མཐོ་སྒང་གི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ཁྱིམ་མཚེས་རྒྱལ་ཁབ་ལ་འབྲེལ་བ་ཆགས་བསྡད་ཡོད་དུས་ཁྱིམ་མཚེས་རྒྱལ་ཁབ་ཚོའི་ལས་འགན་ཅིག་ཡོད་རེད་བསམ་གྱི་ཡོད། ཨ་ནི་ང་ཚོ་ད་རིང་ལས་འགུལ་འདི་འདྲ་སྤེལ་བའི་སྐབས་ལ་ཏན་ཏན་གོ་རྟོགས་སྤེལ་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། ལགས་སོ། ད་ད་གིན་གོང་དུ་ཁྱེད་རང་གིས་ཅིག་ད་འདས་པའི་ལོ་བཞི་ལྔ་ཅིག་གི་ནང་ཅིག་ཁོར་ཡུག་གི་འདི་འདྲ་རྒྱལ་སྤྱིའི་ཚོགས་ཆེན་ལྔ་ཟིག་དེ་འདྲ་ཞུགས་ཚར་ཟིག་དེ་འདྲ་གསུངས་སོང་། ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཆ་བཞག་པ་ཡིན་ན་ཅིག་ད་ཁོར་ཡུག་ཡིན་རིག་གཞུང་ད་དེ་མིན་པའི་ཅིག་བོད་ནང་གི་གནས་སྟངས་བོད་དོན་འདི་རྒྱལ་སྤྱིའི་ཐོག་ད་ལས་ཀ་ཧ་ལས་པའི་གལ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ནང་གི་ཅིག་ཁོར་ཡུག་དང་བོད་ནང་གི་དཔེ་དེ་ད་གནམ་གཤིས་འགྱུར་ལྡོག་འགྲོ་བ་འདི་ཚོ་ཅིག་གནད་འགག་ཆེ་ཆུང་ར་མ་སོང་ན་བང་རིམ་འདྲ་ཅིག་སྒྲིག་ཡ་ན་ཨང་ག་ཚོད་ཙམ་སླེབས་ཀྱི་རེད། དེ་ནས་ད་ཅིག་ཕ་རི་སི་གི་ཚོགས་ཆེན་དེ་ལ་རྡ་རམ་ས་ལ་ནས་ཅིག་རྣམ་པ་ཚོ་མི་ག་ཚོད་ཙམ་ཕེབས་རྩིས་ཡོད། ཁོར་ཡུག་གནད་དོན་འདི་ད་དཔེ་གནད་འགག་ཆེ་ཤོས་གྲས་རེད་བསམ་གྱི་ཡོད། འདི་ཡིན་དུས་ང་ཚོ་ད་ད་ལྟ་ཕ་རི་སི་གི་ཚོགས་འདུའི་སྐབས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཁོར་ཡུག་ཚན་པ་ཕེབས་ཡ་རེད། ང་རང་ཡང་ད་ག་ནང་བཞིན་བཅར་ཡ་འཆར་གཞི་ཡོད། ཨ་ནི་ས་གནས་ཀྱི་འབྲེལ་ཡོད་ལས་བྱེད་ཚོ་ཡང་བཅར་ཡ་རེད་ཞུ་ཡ་ཡིན། ད་ང་ཚོ་ད་ལྟ་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་སྐོར་ལ་ཅིག་ཞུས་པ་ཡིན་ན་ད་དྲིལ་བསྒྲགས་ལས་ཁུངས་དཔེ་ཞུས་པ་ཡིན་ན་ད་ང་ད་ལྟ་ཕྱི་དྲིལ་བཀའ་བློན་ཡིན་པ་ཆ་ནས་འདིའི་སྐོར་ལ་ང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་བདེན་མཐའ་གསལ་ཡ་དང་བོད་ད་ལྟ་གི་གནས་སྟངས་ལ་ལྟ་ནས་གནད་འགག་དོན་དག་གནད་འགག་ག་རེ་ཡོད་མེད་འདི་དོ་སྣང་གནང་ནས་ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་དྲིལ་བསྒྲགས་བྱེད་ཡ་དང་ཞུ་གཏུག་ཞུ་ཡ་དང་འབྲེལ་ཡོད་ཡིག་ཆ་དང་འདི་ཚོ་ཚང་མ་གྲ་སྒྲིག་ཞུ་ཡ་འདི་ང་ཚོ་ལས་འགན་རེད། ཨ་ནི་གང་ཐུབ་ཐུབ་གནང་དགོས་པ་རེད། ཡིན་ནའི་ད་ང་ཚོ་གདོང་ལེན་བྱེད་ས་རྒྱ་ནག་གཞུང་ཆགས་བསྡད་ཡོད་དུས་རྒྱ་ནག་གཞུང་གིས་ད་དྲིལ་བསྒྲགས་དཔེ་ས་ཡ་ཌོ་ལར་ས་ཡ་བྱས་ནས་བཏང་ཡ་ཡོད་དུས་བོད་མིའི་སྒྲིག་འཛུགས་གཅིག་པོ་གིས་གླགས་འཁེལ་ཡ་མེད་པ་ཅིག་གལ་ཆེན་ཡིན་དུས་ང་ཚོ་དྲིལ་བསྒྲགས་དང་འཆར་གཞི་དེ་འདྲས་ཅིག་བསྟན་པ་སྐབས་ལ་ང་ཚོ་བོད་མི་ཡོངས་རྫོགས་ལ་དང་ང་ཚོ་བོད་མི་རྒྱབ་སྐྱོར་ཚོགས་པ་ཚང་མ་ལ་འདི་ཐོག་ནས་མཉམ་ཞུགས་གནང་ཡ་འདི་རྒྱུན་དུ་ང་ཚོ་འབོད་སྐུལ་ཞུ་དགོས་ཡ་ཅིག་རེད། ད་ག་རང་ད་རིང་གི་ལས་འགུལ་ཐོག་ནས་ཡིན་ན་ང་ཚོ་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་ད་ལྟ་བདེན་མཐའ་གསལ་ཡ་སྐོར་ལ་ཡིན་ན་ཡི་ད་ང་ཚོ་བདེན་མཐའ་གསལ་ཡ་ལ་དོན་དག་འདི་ཚོ་གནད་འགག་ཆགས་བསྡད་ཡོད་དུས་ཟེར་ཁོར་ཡུག་འདི་གནད་འགག་ཆེ་ཤོས་ཅིག་ཡིན་པ་བྱེད། ད་དཔེ་བཞག་པ་ཡིན་ན་དབུ་མའི་ལམ་ཡིན་ན་ད་འདི་གནད་འགག་ཅིག་ཆགས་བསྡད་ཡོད་དུས་ང་ཚོ་ཟླ་ཉིན་དུ་ལས་འགུལ་སྤེལ་བ་རེད། རྒྱ་ནག་གཞུང་གི་ངོས་ཡིན་ན་དབུ་མའི་ལམ་གྱི་ཅིག་འགྲེལ་བཤད་ལོག་སྒྲུབ་ཅིག་བཏང་ཡ་གི་རྒྱུ་མཚན་ཅིག་ཡོད་རེད། དངོས་གནས་ཡིན་ན་ཁོང་ཚོ་ཡ་མེད་བཏང་ན་ཡང་འགྲིག་གི་རེད། ཡིན་ན་ཡ་མེད་མ་བྱེད་པ་བྱས་ནས་ཁོང་ཚོ་རྐང་བཙུགས་ནས་འགྲེལ་བཤད་ཁྱད་མཚར་པོ་དེ་འདྲས་བཏང་དུས་ང་ཚོ་ངོས་ནས་འདི་གདོང་ལེན་བྱེད་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་ད་ང་ཚོ་རྒྱ་མི་རིགས་ལ་འབྲེལ་བ་བྱེད་ཡ། ཨ་ནི་རྒྱ་གར་མི་མང་ཚོ་ལ་འབྲེལ་བ་བྱེད་ཡ། ད་རྒྱ་གར་གྱི་གནས་སྟངས་ཡིན་ན་ང་ཚོ་དང་པོ་བཙན་བྱོལ་ལ་ཕེབས་པ་སྐབས་ལ་འདི་སྐབས་སུ་རྒྱ་གར་ང་ཚོ་རྒྱབ་སྐྱོར་གནང་མཁན་མང་ཆེ་ད་དགུང་ལོ་ཡར་ཕེབས་ནས་རིམ་པ་ཕྱིན་ནས་རྫོགས་འགྲོ་གི་ཡོད་དུས་ད་ང་ཚོ་གང་ཐུབ་ཅི་ཐུབ་ལྷག་པར་དུ་རྒྱ་གར་ལ་གནས་བསྡད་ཡོད་ནས་བོད་པ་གཞོན་སྐྱེས་ཚོ་སློབ་གྲྭ་ཁག་ལ་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་དང་རྒྱ་གར་སྤྱི་ཚོགས་ཀྱི་དགུང་ལོ་ཆུང་བ་ཚོ་ལ་བོད་ཀྱི་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཡ་འདི་གལ་ཆེན་པོ་རེད། ཨ་ནི་མཐའ་མ་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ང་ཚོ་བོད་པ་དང་བོད་པ་མིན་པ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ང་ཚོ་བདེན་མཐའ་གསལ་ཡ་དང་ཆབ་སྲིད་ལས་འགུལ་སྤེལ་ཡ་གི་སྡིངས་ཆ་གལ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ང་ཚོ་ད་རིང་ད་ བོད་པ་མང་པོ་ཅིག་ས་ཆ་ཁག་མང་པོ་ཅིག་ནས་བོད་པ་གཟིགས་མཁན་ཡོད་ཙང་འདི་ཐོག་ནས་ང་ཅིག་ཞུ་འདོད་བྱུང་། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་ང་ཚོ་ཡིན་གཅིག་མིན་གཅིག་བོད་པ་གཅིག་པོ་མིན་པ་ཅིག་བོད་པ་མིན་པ་གང་མང་མང་ཅིག་འདི་ནང་ནས་མཉམ་ཞུགས་གནང་ཡ་གི་འདི་གོ་སྐབས་ཅིག་ཆགས་འགྲོ་གི་ཡོད་རེད། ཉེ་བའི་ཆ་ནས་ད་ང་རང་ཁེ་ན་ཌ་ནས་ཡིན་པ་ཆ་ནས་ས་གནས་མང་པོ་ཅིག་གི་སྤྱི་མཐུན་ཚོགས་པ་སྐུ་ཚབ་མོན་ཊི་རིལ་ལ་འཛོམས་ནས་ད་ཁེ་ན་ཌ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་འདི་ག་འདྲས་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་འདྲས་བྱེད་དགོས་ཡོད་མེད་འདི་འདྲས་གྲོས་བསྡུར་བྱུང་བ་འདི་དགའ་བོ་ཞེ་དྲག་བྱུང་། ད་ག་ནང་བཞིན་ས་ཆ་གཞན་པ་ལ་ཡང་དེ་འདྲས་དོ་སྣང་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ལགས་སོ། དེ་ནས་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས། ད་ང་དྲི་བ་མཐའ་མ་དེ་ཡིན། ཅེས་ད་གིན་གོང་དེ་ཁྱེད་རང་གིས་ཅིག་ད་བོད་ནས་རྒྱུག་གི་ཡོད་པའི་ཆུ་དེ་ཚོ་རྦད་དེ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ད་འཛམ་གླིང་གི་མི་དུང་ཕྱུར་མང་པོ་ཅིག་གི་འཚོ་རྟེན་དེ་ཆུ་དེ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ད་ཁོ་རང་ཚོའི་ངོས་ནས་ཅིག་གནད་འགག་དེ་ག་འདྲ་རེ་ཅིག་ངོས་ཟིན་ཐུབ་ཀྱི་འདུག་ཅིག་ཁོ་རང་ཚོ་ངོས་ཟིན་པ་ཡིན་ན་ཅིག་ང་ཚོའི་ལས་འགུལ་སྤེལ་བ་ལས་ཅིག་ནུས་པ་ཆེ་ཐོན་གྱི་རེད་བསམ་གྱི་འདུག་ད་རྒྱ་གར་བང་ལ་དེ་ཤི་དེ་བོད་ཀྱི་ཆུ་བོ་ཁག་དཔེ་འབྲེལ་བ་ཡོད་མཁན་རྒྱལ་ཁབ་དེ་ཚོ་ཅིག་གནད་འགག་ཡིན་པ་དེ་གོ་རྟོགས་ག་ཚོད་ཅིག་འདུག་ཕྱོགས་གཅིག་ནས་ད་ང་ཚོ་འདུག་དྲིལ་བསྒྲགས་ཡིག་ཆ་ཅིག་གྲ་སྒྲིག་གནང་ཡོད་རེད། ཡིན་ན་ང་ཚོ་གྲ་སྒྲིག་ཡིག་ཆ་ཞུས་པ་འདི་ནང་ནས་ང་ཚོ་གཞི་བཞག་ས་ཚན་རིག་གི་རྩོམ་མང་པོ་ཡོད་དུས་འདི་ཁྱིམ་མཚེས་རྒྱལ་ཁབ་ཚོ་དོ་སྣང་གནང་མཁན་ཚོ་གི་འདི་གཟིགས་པ་ཡིན་ན་འདི་གནད་འགག་ཡིན་པ་འདི་གསལ་བོ་ཞེ་དྲག་རེད། ང་ཚོ་གི་འདི་ཐོག་ནས་ཁྱབ་བསྒྲགས་གཅིག་པོ་མིན་པ་བྱས་ནས་ཚན་རིག་གི་ངོས་ནས་ད་ཅིག་ང་ཚོ་མིན་པ་བོད་མིའི་སྒྲིག་འཛུགས་མིན་པ་ཞིབ་འཇུག་གནང་ནས་འདི་གནད་འགག་ཡིན་པ་འདི་ངོས་འཛིན་མ་བྱེད་རང་བྱེད་རེད་བསམ་གྱི་ཡོད། ལགས་སོ། བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས། དེ་རིང་ཁྱེད་རང་སྐབས་སུ་བབས་པའི་ཨ་ནི་དྲི་བ་འདི་ཚོ་ཡིན། ཁྱེད་རང་རྦད་དེ་ང་ཚོའི་ཀུན་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་གནང་བ་ཐུགས་རྗེ་ཆེ། མཚམས་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ཐེབས་ཀྱི་ཡོད་པའི་ཚོགས་ཆེན་ལ་གསུངས་པའི་གསུང་འཕྲིན་ཅིག་གསན་རོགས་གནང་། Brothers and sisters of this small planet. Now we are in 21st century. In spite of a lot of development, with help of technology, science, however, we also create more human-made problems. You see, this logically, we human beings have the responsibility to reduce and finally eliminate these problems. Our world is the only sort of our home. If this planet, you see, due to global warming or some other sort of the environment sort of problems, it cannot sort of say, live, then there's no other planet where we may move or shift. This respect, I always is telling, Tibet usually is people call roof of the world. Some Chinese environmentalists, you see, they described Tibet, Tibetan plateau, as third pole because the effect, the global warming from Tibetan plateau is as much as South Pole and North Pole. So these are not political statement, but the expression of expert, scientist. So therefore, this, say, something not only concern for Tibetan people, but this is concern for, I think, over billion human life. These are ultimately survival of humanity, or question of healthy world, healthy planet. So now the generation of 21st century, the young brothers, sisters, you should take more active role, protection of this planet, and including Tibetan environment. That I want to share with you. Thank you. གཤམ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གྱི་གནད་འགག་དང་། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། ང་ཚོའི་བགྲོ་གླེང་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། བསྟན་པ་ལགས། ད་ད་གིན་ང་ཚོ་ཅིག་བཀའ་བློན་དང་དྲི་བ་དྲིས་ལན་བྱས་པའི་སྐབས་དེ་ཤེས་པ་ང་ཚོ་གསར་འགྱུར་ནང་ཕྱིན་པ་རེད། ད་ཟླ་བ་རྗེས་མའི་ཚེས་29ནས་ཧྥ་རན་སི་རྒྱལ་ས་ཕ་རི་སི་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་འདི་ལ་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་པ་དང་། ད་ཁྱེད་རང་ཁོར་ཡུག་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་འདི་གནད་འགག་ག་འདྲ་ར་ཅིག་བརྩི་གི་ཡོད། ཨ་ནི་འདི་ལ་ཅིག་གྲུབ་འབྲས་ར་མ་སོང་ན་ག་ཚོད་ཙམ་ཐོན་གི་རེད་བསམ་གི་འདུག་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་དེ་ད་2015ཕྱི་ཟླ་12། 11དང་12ཀྱི་མཚམས་ལ་པེ་རི་སི་ལ་འཚོགས་ཡ་ཡིན་པའི་གི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཁོར་ཡུག་གི་ཚོགས་ཆེན་དེ་ཧ་ལས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་གཅིག་ནས་འདི་མཉམ་འབྲེལ་རྒྱལ་ཚོགས་རང་གིས་གོ་སྒྲིག་བྱས་བཞག་པའི་གནམ་གཤིས་འགྱུར་ལྡོག་གི་ཐོག་ནས་ཚོགས་ཆེན་ཆེ་ཤོས་དེ་རེད། དེ་མ་ཟད་ད་ལོ་ད་ང་ཚོས་ད་ལྟ་བར་དུ་ལོ་མང་པོ་ཞིག་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཚོགས་ཆེན་ལོ་རྟག་པར་འཚོགས་བསྡད་ཀྱི་ཡོད་དེ། ད་ལོ་པེ་རི་སི་ལ་འཚོགས་ཡ་དེ་ལ་ད་ལྟ་བར་འཚོགས་བཞག་རྒྱུ་གི་གྲོས་ཆོད་མཐའ་མ་འདྲ་བོ་དེ། གྲོས་ཆོད་ཨ་མ་འདྲ་བོ་དེ་ད་ལོ་བཞག་ཡོང་གི་ཡོད། དེ་ཅི་དེ་ཧ་ལས་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཆེ་ཤོས་དེ་བོད་ལྟ་བུ་གི་ས་མཐོན་པོ་གི་ས་ཆ་དེ་འདྲ་ཅིག་ལ་ཆགས་བསྡད་ཡོད། དེ་ཡིན་དུས་ད་ལོ་གི་ཚོགས་འདུ་དེ་ལ་རེ་བ་ཆེན་པོ་ཡོད་རེད། གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་སྒང་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་གྲོས་ཆོད་ཅིག་བཞག་ཚར་བ་ཡིན་ཙང་ད་ལོ་ཏན་ཏན་ཡག་པོ་ཞིག་ཆགས་ཀྱི་རེད་བསམ་པའི་རེ་བ་ཆེན་པོ་ཡོད་རེད། ལགས། ད་ཡིན་ན་ཅིག་རེ་བ་ད་རྒྱག་དགོས་ཀྱི་རེད། རེ་བ་བཟང་ས་རྒྱག་དགོས་ཀྱི་རེད། ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ག་འདྲ་འདྲ་ཅིག་བཞག་པ་ཡིན་ན། རྒྱལ་ཁབ་སོ་སོའི་དཔེ་དེ་ད་ད་ལྟ་བར་དུ་ང་ཚོ་འདས་པའི་ལོ་རྒྱུས་ཕྱི་མིག་ཅིག་བལྟས་པ་ཡིན་ན། རྒྱལ་ཁབ་སོ་སོའི་ལག་ལེན་མ་བསྟར་བ་རྐྱང་རྐྱང་རེད་འདུག་ག་ཅིག་ད་ཐེངས་གནད་འགག་ཆེན་པོ་ཡིན་ན། ད་ཁྱེད་རང་གི་ཉམས་མྱོང་གི་བལྟས་པ་ན་རྒྱལ་ཁབ་སོ་སོ་དངོས་གནས་ལག་ལེན་ཅིག་ག་ཚོད་ཙམ་འཁྱོལ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་རེད། རྡོ་རྗེ་ཚེ་བརྟན་ལགས། ད་ལྟ་བར་དུ་ལོ་ལྔ་ལྷག་ཙམ་མུ་མཐུད་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གོ་སྒྲིག་བྱས་པའི་ཁོར་ཡུག་གི་ཚོགས་ཆེན་དེ་ཚོགས་བསྡད་པ་རེད། དེ་ཡང་ད་ལྟ་བར་དུ་གྲོས་ཆོད་བཞག་མ་ཐུབ་པ་དེ་ཡང་དེ་རེད། ད་ལག་ལེན་བསྟར་ཕྱོགས་ལ། བྱས་དེ་ཡིན་དུས་ད་གྲོས་ཆོད་ནང་ལ་སྟབས་བདེ་བོ་ཞིག་ཏུ་ཚང་མ་ལ་གུ་ཡངས་པོ་ཆགས་ཡས་ལ་ག་རེ་བཟོས་ཡོད་རེད་ལབ་ན། གྲོས་ཆོད་ག་འདྲ་ཞིག་བཞག་པ་ཡིན་ན། གྲོས་ཆོད་དེ་ལག་ལེན་བསྟར་ཡ་དེ་ལ་རྒྱལ་ཁབ་སོ་སོའི་སོ་སོའི་གནས་བབ་ལ་དཔག་པའི་གི་ཡང་རིམ་པ། གནས་བབ་ལ་དཔག་པའི་གི་དེ་ལ་དཔག་པའི་གི་ལག་ལེན་བསྟར་ཡ་ལ་དེ་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་ཚང་མ་གི་གཅིག་མཐུན་བྱེད་དགོས་ཀྱི་ཡོད་མ་རེད། དེ་བྱས་ཏེ་ད་ལོ་ཏན་ཕལ་ཆེར་གྲོས་ཆོད་དེ་བཞག་ཐུབ་ཀྱི་རེད་བསམ་པའི་རེ་བ་ཆེ་ཤོས་ཅིག་དེ་ནས་ཐུག་བསྡད་ཀྱི་ཡོད་རེད། ལགས་སོ། ད་ཅིག་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་འགྲོ་གི་འདུག་ཟེར་མང་པོ་ཅིག་བཤད་གི་ཡོད་རེད། ད་མི་སོ་སོ་ཅིག་ས་གནས་སོ་སོ་བལྟས་པ་ཡིན་ན་ཅིག་འདས་ཕྱིན་སོང་བསམ་ནས་དེ་དཔེ་དེ་ཅིག་རྟགས་དཔེ་དེ་དེ་འདྲ་ཆེན་པོ་དེ་འདྲ་ཐོན་ཡ་གི་ཡོད་མ་རེད། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ཕྱིན་པ་འདི་ལ་བརྟེན་ནས་ད་རྣམ་པ་ཚོ་ཞིབ་འཇུག་བྱེད་འོང་དུས་བོད་མཐོ་སྒང་ལ་ད་མངོན་གསལ་དོད་པོ་ག་ནས་ཅིག་འགྱུར་བ་ཆེ་ཤོས་དེ་ག་རེ་ཕྱིན་ཡོད་རེད། ད་རྡོ་རྗེ་ཚེ་བརྟན་ལགས། ད་དེ་རེད། ད་ཚན་རིག་པ་ཐོག་ནས་བལྟས་པ་ཡིན་ན་ད་བོད་མཐོ་སྒང་གི་ཐོག་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གང་ལ་གང་འཚམ་ཡོད་པ་ཧ་ལས་ཀྱི་གསལ་བོ་མངོན་གསལ་དོད་པོ་མཐོང་གི་ཡོད་རེད་ཚན་རིག་པ་ཚོས། ད་ང་ཚོ་མི་མང་སྤྱི་དམངས་ཀྱི་ཐོག་ནས་ད་བོད་མཐོ་སྒང་གི་ཁོར་ཡུག་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ག་རེ་ག་རེ་ཐེབས་འདུག་ཞུ་བ་ཡིན་ན། ད་ང་ཚོ་བོད་ལ་ཡོད་མཁན་ཚོ་ལ་སྐད་ཆ་ཞིག་དྲིས་ན་འདས་པའི་ལོ་10་20་ནང་ལོགས་ལ་བོད་ནང་གི་ཚ་བ་ཚ་དྲོད་དེ་ཧ་ལས་ཀྱི་རྒྱས་སོང་ཟེར་ནས་བོད་པ་ཚོ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། གཅིག་ནས། གཉིས་ནས། ད་དགུན་ཁ་ལ་གངས་རྒྱག་གི་མི་འདུག་ཟེར་ཡ་དཀའ་ངལ་གཅིག་ཡོང་གི་ཡོད་རེད། གསུམ་པ་ནས་བོད་ལ་སྔས་མ་དང་མ་འདྲ་བའི་ཆར་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་ཟེར་ཡ་གནས་ཚུལ་ཅིག་བྱུང་གི་ཡོད་རེད། ད་ལོ་ཉེ་བའི་ཆར་ལ་རྒྱ་ནག་རང་གི་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་བཞག་པ་ཞིག་རེད། མདོ་སྨད་མཚོ་སྔོན་ཕྱོགས་ནས་ག་རེ་བྱུང་འདུག་ཟེར་ན། གནམ་གཤིས་ད་ལྟ་ང་ཚོ་དབྱར་ཁ་ཚ་དྲོད་འཕར་ཡ་དེ། ཚ་དྲོད་ཀྱི་ཚད་གཞི་འདྲ་བོ་དེ་30་སྒང་ལ་བྱུང་ཡོད་རེད། དེ་ཧ་ལས་ཚད་མཐོན་པོ་རེད། བོད་མཐོ་སྒང་ལྟ་བུ་ཡིན་ན། ཚ་དྲོད་ཆེན་པོ་བྱུང་བའི་དབང་གིས་ཉི་མ་ཚ་དྲོད་དེའི་རྗེས་ལ་ཨ་ནི་ཆར་པ་ཤུགས་ཆེན་པོ་བརྒྱབ་ནས་ས་གནས་དེ་ལ་ཆུ་ལོག་རྒྱུག་ཡག་དེ་འདྲའི་གནད་འགག་བྱུང་བ་རེད། དེ་ཚོ་ཚང་མ་བོད་མཐོ་སྒང་ལྟ་བུ་ཡིན་ན་གསར་པ་ཆགས་བསྡད་ཡོད་རེད། དེ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་མངོན་གསལ་དོད་ཤོས་འདྲ་བོ་དེ་ད་ང་ཚོ་མི་མང་སྤྱི་དམངས་ཀྱི་མིག་མཐོང་ཡག་འདྲ་བོ་ཞིག་རེད། ད་ཚན་རིག་པ་ཐོག་ནས་བལྟས་པ་ཡིན་ན་ཨ་ནི་འདས་པའི་ལོ་50་ནང་ལ་བོད་མཐོ་སྒང་གི་གངས་རི་གསུམ་ཆ་གཉིས་ཞུ་ཚར་བ་ཡིན་རེད། བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་བརྒྱ་ཆ་10་ལྷག་ཙམ་ཞིག་འདས་པའི་ལོ་10་ནང་ཞུ་ཚར་བ་རེད། བོད་མཐོ་སྒང་གི་རྩྭ་ཐང་མང་པོ་ཞིག་རིམ་པས་བྱེ་ཐང་གྱུར་བས་དེ་ཚོ་ཚང་མ་མངོན་གསལ་དོད་པོས་མཐོང་བསྡད་ཡག་གི་དཀའ་ངལ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་ཁྱེད་རང་གི་དོན་ཚན་གསུམ་གསུངས་སོང་། ད་ཡིན་ན་ངས་དེ་རིམ་པས་བྱས་ནས་རེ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 ་ཡོང་གི་ཡིན། ད་ལྟ་བོད་མཐོ་སྒང་གི་དེ་གངས་རི་དེ་ཚོ་བཞུར་ཚར་གི་འདུག་ཟེར་ཡ་དེ་ག་དུས་ནས་དཔེ་དེ་གསུམ་ཆ་གཉིས་དེ་ག་དུས་ནས་བརྩི་གི་ཡོད་རེད། དེ་ཚད་དེ་སུས་རྒྱག་གི་ཡོད་རེད། གངས་རི་དེ་དབྱར་ཁ་བཞུར་འགྲོ་གི་རེད། དགུན་ཁ་ཁ་བ་བབས་ན་རང་འཇགས་ཆགས་ཡོང་གི་རེད། དེ་རྩིས་དེ་ག་བ་ནས་རྒྱག་གི་ཡོད་རེད། རེད། ད་སྤྱིར་བཏང་ནས་གངས་རི་དབྱར་ཁ་ཞུ་དགུན་ཁ་ཆགས་བསྡད་ཡ་དེ་སྤྱིར་བཏང་གི་གངས་རི་གི་འགྲོ་སྟངས་འདྲ་བོ་ཆགས་བསྡད་ཡ་རེད། ཡིན་ན་ཡང་ད་ཚན་རིག་པ་ཚོས་ཀྱི་གངས་རི་ཞུ་ཡག་གི་ཚད་གཞི་བཞག་ཡ་འདྲ་བོ་དེ་འདས་པའི་1950་ང་གྲངས་ནས་ད་ཚན་རིག་པ་ཚད་གཞི་ལྡན་པའི་ཐོག་ནས་རྩིས་དེ་རྒྱག་བསྡད་ཡིན་ཙང་། འདས་པའི་ལོ་50་ནང་ལ་གངས་རི་ཞུ་ཡག་གི་ཚད་གཞི་དེ་ཧ་ལས་ཀྱི་མྱུར་པོ་ཕྱིན་པ། སྔས་མ་དང་མ་འདྲ་བ་དཔེ་མགྱོགས་པ་ཞིག་ཆགས་བསྡད་ཤག་དེ་རྒྱ་ནག་རང་གི་ཚན་རིག་པ་ཚོས་བཤད་བསྡད་པ་ཞིག་རེད། དེ་ང་ཚོ་ད་ལྟ་འདས་པའི་ལོ་50་ནང་ལ་100%་བོད་ཀྱི་གངས་རི་80%་ལྷག་ཞུ་ཚར་དུས་ཟེར་ཡ་དེ་རྒྱ་ནག་རང་གི་ཚན་རིག་པ་ཚོས་བཤད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཡང་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཁྱེད་རང་ལབ་པ་ནང་བཞིན་གངས་རི་དབྱར་ཁ་ཞུ་དགུན་ཁ་ཆགས་ཡོད་རེད་ཟེར་ཡ་ཞོར་དེ་བདེན་པ་ཆགས་བསྡད་ཀྱི་རེད། ཡིན་ན་ཡང་སྔས་མ་ཡིན་ན་དེ་བདེན་པ་ཆགས་ཏེ། ད་དེང་སང་དཀའ་ངལ་ག་རེ་ཟེར་ན། དབྱར་ཁ་ཞུ་ཡ་མང་དྲགས་པ་དང་དགུན་ཁ་ད་ག་ནང་བཞིན་གྱི་དེ་གངས་ཞུ་བ་དེ་ལ་རང་འཇགས་བསགས་མ་ཐུབ་པའི་དཀའ་ངལ་ཆེན་པོ་ཆགས་ཏེ། དེའི་དབང་གིས་བོད་མཐོ་སྒང་གི་གངས་རི་མང་པོ་ཞིག་རིམ་པས་བྲག་རི་ལ་འགྱུར་འགྲོ་ཡག་གི་དེ་འདྲའི་དཀའ་ངལ་ཞིག་ཆགས་བསྡད་ཀྱི་འདུག། ལགས་སོ། དེ་ནས་ད་ལྟ་དོན་ཚན་གཞན་པ་ཅིག་ཁྱེད་རང་གིས་ད་ལྟ་འདི་གསུངས་སོང་བ། གཏན་འཇགས་ཀྱི་འཁྱགས་རོམ་ཟེར་དེ་ཟེར་གྱི་རེད། ད་ལྟ་ཨིན་ཇིའི་ནང་དུ་པར་མ་ཕོ་རོ་སི་ཟེར་དེ་ཟེར་གྱི་ཡོད་ས་རེད། དེ་ག་རེ་ཟེར་གྱི་ཡོད་རེད། དེ་ནི་དེ་བཞུར་སོང་ན་གནོད་ག་རེ་ཡོད་རེད། གནོད་སྐྱོན། རེད་རེད། ད་གཏན་འཇགས་འཁྱགས་རོམ་དེ་ང་ཚོ་བོད་མཐོ་སྒང་ལྟ་བུ་ཡིན་ན་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག། ད་ལྟ་རྣམ་པ་ད་ང་ཚོ་བོད་ནས་ཕེབས་མཁན་ཡིན་ན་རེད། ཨ་ནི་ཡང་ག་རེ་ཤེས་ཀྱི་ཟེར་ན། བོད་མཐོ་སྒང་ལ་ཆར་པ་ཤུགས་ཆེན་པོ་རྒྱག་གི་ཡོད་མ་རེད། ཆར་པ་ཧ་ལས་ཡ་དཀོན་པོ་རེད། ཡིན་ན་ཡང་བོད་མཐོ་སྒང་གི་ད་ལྟ་མགོ་ལོག་དང་ཡུལ་ཤུལ། ད་བོད་ཀྱི་ནུབ་དང་ཤར་ནུབ་ཀྱི་ས་ཆ་མང་པོ་ཞིག་ལ། དཔེ་མི་སྲིད་རྩྭ་ཐང་ཤུགས་ཆེན་པོ་རེད། རྩྭ་ཐང་དེ་ཚོ་ལ་ཆར་པ་ཤུགས་ཆེན་པོ་མ་རྒྱག་ན་ཡང་རྩྭ་ཐང་དེ་དབྱར་ཁ་སྔོ་ལྡིང་ལྡིང་བྱས་ནས་ཤ་ཐུག་ཡག་གི་དེ་ག་པར་ཐུག་བསྡད་ཞུ་བ་ཡིན་ན། བོད་མཐོ་སྒང་གི་རྩྭ་ཐང་འོག་ལ་གཏན་འཇགས་འཁྱགས་རོམ་ཟེར། ད་ཐ་སྙད་དེ་ཧྲིལ་པོ་གསར་པ་ཆགས་ཏེ། ད་ང་ཚོ་བོད་སྐད་ད་ལྟ་མི་མེད་སྤྱི་དམངས་རང་གི་སྐད་ཞུ་བ་ཡིན་ན་ས་འཁྱགས་ཟེར་གི་རེད། ང་ཚོ་ས་འཁྱགས། ས་འོག་ལ་ཆར་པ་ཆགས་བསྡད་ཡ་ཞིག། དེ་འདྲས་ཡོད་པའི་དབང་གིས་དབྱར་ཁའི་དྲོད་དེ་གི་ས་སྤང་གི་འོག་གི་ཆར་པ་དེ་ཞུ་ཡོང་དུས། ཨ་ནི་རྒྱུག་ཆུ་མང་པོ་ཞིག་རིམ་པས་དུས་སུ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྤང་དེ་སྔོ་ལྡིང་སྐྱེ་ཡ་ལ་ཕན་ཐོགས་བྱུང་གི་ཡོད་རེད། ཡང་དགུན་ཁ་ལ་རང་འཇགས་ཕར་ཆར་པ་ཆགས་ནས་དེ་འདྲའི་བྱས་ནས་མུ་མཐུད་ནས་རྒྱུན་རིང་པོ་ཞིག་འགྲོ་ཐུབ་པ་རེད། ཡིན་ན་ཡང་འདས་པའི་ལོ་50་རིང་ལ་ཞུ་ཡ་དེ་མང་དྲགས་ནས། དམིགས་བསལ་འདས་པའི་ལོ་20་ནང་ལ་ས་འོག་གི་ཆར་པ་ཞུ་ཡ་གི་ཞུ་ཚད་རེད་བ་ཧ་ལས་ཤུགས་ཆེན་པོ་ཆགས་ཡོང་དུས། སྤང་གི་འོག་ལ་ཆུ་གང་ཡོད་པ་དེ་རྫོགས་འགྲོ་གི་རེད། སྤང་གི་འོག་ལ་ཆུ་དེ་རྫོགས་སོང་བ་ཡིན་ན། སྤང་དེ་རིམ་པས་སྒང་ལ་ཆར་པ་ནི་རྒྱག་གི་མེད། ཨ་ནི་བོད་མཐོ་སྒང་ལ་ཉི་མ་དྲོད་ཧ་ལས་ཚ་བོ་ཡིན་དུས། རིམ་པས་རིམ་པས་རྩྭ་ཐང་དེ་བྱེ་ཐང་ལ་འགྱུར་འགྲོ་གི་ཡོད་རེད། དེ་གི་དཀའ་ངལ་ཆེ་ཤོས་དེ་ད་ལྟ་ང་ཚོ་མདོ་སྨད་ཀྱི་ད་ལྟ་མགོ་ལོག་དང་ཨ་ནི་ད་ལྟ་ཡུལ་ཤུལ་སྐྱེ་རྒུ་མདོ་གི་གཡས་གཡོན། ད་ག་ནང་བཞིན་གྱི་འབྲི་སྟོད་རྨ་སྟོད་རྫ་སྟོད། དེ་འདྲའི་ས་ཆ་ཨ་ནི་མཚོ་སྔོན་གྱི་ས་ཆ་མང་པོ་ཞིག་དཔེ་མི་སྲིད་པ་བྱེ་ཐང་ཤུགས་ཆེན་པོ་འགྱུར་འགྲོ་ཡ་དེ་དཀའ་ངལ་ཆེ་ཤོས་ཅིག་ཆགས་ཏེ། དེ་གཏན་འཇགས་འཁྱགས་རོམ་ཞུ་བའི་དབང་གིས་བྱུང་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་ད་རྣམ་པ་ཚོ་གིས་ཅིག་གྲ་སྒྲིག་བྱེད་དགོས་པའི་ཡིག་ཆ་ར་དེའི་ནང་བལྟས་ཡོང་པ་ཡིན་ན། བོད་ཀྱི་དཔེ་དེ་ཆུ་བོ་མང་པོ་ཅིག་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་འཚོ་རྟེན་དང་དེ་འདྲ་ཐུག་བསྡད་ཡོད། བོད་མཐོ་སྒང་གི་ཆུ་བོ་དེ་ཚོ་སྐམ་པ་ཡིན་ན་བོད་པ་གཅིག་པོ་མ་རེད། མི་དུང་ཕྱུར་མང་པོ་དཔེ་དེ་ཅིག་གནོད་སྐྱོན་ཐེབས་ཀྱི་རེད་ཟེར་དེ་འདྲ་རྣམ་པ་ཚོ་ཡིག་ཆ་ནང་འཁོད་འདུག། ད་བོད་ཀྱི་ཆུ་བོ་དེ་ཚོ་དཔེ་དེ་བརྟེན་བསྡད་ཡོད་པའི་ཅིག་རྒྱལ་ཁབ་འདྲ་བརྩིས་པ་ཡིན་ན་རྒྱལ་ཁབ་ག་ཚོད་ཙམ་བརྟེན་གྱི་ཡོད་རེད། དེ་ནས་མི་གྲངས་ར་མ་སོང་ན་ཅིག་དུང་ཕྱུར་ག་ཚོད་ཙམ་བརྟེན་བསྡད་ཡོད་རེད། ཁོང་ཚོ་དངངས་སྐྲག་ར་ཅིག་ཡོང་གི་ཡོད་ན་མེད་ན། རེད། ད་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་བོད་མཐོ་སྒང་གི་ཆུ་བོ་སྲུང་སྐྱོབ་བྱེད་ཡ་དེ་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་ལ་རང་བཞིན་གྱི་གལ་ཆེན་པོ་འདྲ་བོ་སླེབས་བསྡད་པ་ཞིག་རེད། ཡིན་ན་ཡང་ང་ཚོས་བསམ་པ་ནང་བཞིན་བྱེད་ཀྱི་ཡོད་མ་རེད། ད་དེ་ཆབ་སྲིད་ཀྱི་ཤུགས་རྐྱེན་འདྲ་བོ་གང་ཡིན་ན་དེ་འདྲའི་རེད། དཀའ་ངལ་ཆགས་བསྡད་ཀྱི་རེད། ད་བོད་མཐོ་སྒང་ནང་ལ་བོད་མཐོ་སྒང་ནས་སྤྱིར་བཏང་ཨེ་ཤི་ཡ་ནང་གི་ཆུ་བོ་ཆེ་ཆུང་ཧ་ལས་ཀྱི་མང་པོ་ཞིག་བོད་མཐོ་སྒང་ནས་ཡོང་གི་རེད། ཡིན་ན་ཡང་ད་ང་རང་གིས་ད་ངས་ནམ་རྒྱུན་བཤད་བསྡད་ཀྱི་ལ། ཨེ་ཤི་ཡ་ནང་གི་ཆུ་བོ་ཆེ་ཤོས་དྲུག་ད་ག་མ་ག་གི་ཆུ་བོ་མ་ཡིན་པ། ཆུ་བོ་ཧ་ལས་ཀྱི་ཆེན་པོ་མེད་ཐབས་མེད་པའི་ཆུ་བོ་དྲུག་ཐམ་པ་དེ་བོད་མཐོ་སྒང་ནས་ཡོང་གི་ཡོད། བོད་མཐོ་སྒང་ནས་ཡོང་བ་ཙམ་མ་ཟད། འཛམ་གླིང་ནང་གི་མི་འབོར་ཆེ་ཤོས་10་ལྷག་གི་རྒྱལ་ཁབ་ཞིག་འགྲོ་གི་འདུག། དཔེར་ན་པ་ཀི་སི་ཐན། རྒྱ་གར། འབར་མ། ཐའི་ལེན། ལའོ་སི། ཁེམ་བོ་ཌི་ཡ། ཝེ་ཏི་ནམ། བང་ལ་དེཤ། ཨ་ནི་རྒྱ་ནག། དེ་འདྲའི་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཚོ་འགྲོ་གི་ཡོད་རེད། ད་ནི་ཚན་རིག་པ་ཚོས་ག་རེ་བཤད་ཡོད་ལབ་ན། ཐད་ཀར་བོད་མཐོ་སྒང་གི་ཆུ་བོ་འདི་ཚོ་གིས་འཛམ་གླིང་གི་མི་འབོར་ཐེར་འབུམ་གཅིག་དང་ཕྱེད་ལྷག་ཙམ་ཞིག་ལ་ཐད་ཀར་འབྲེལ་བ་འདུག། ཡང་ཚན་རིག་པ་ཁག་ཅིག་ག་རེ་བཤད་ཡོད་ཟེར་ན། བོད་མཐོ་སྒང་ནས་བཞུར་བའི་ཆུ་བོ་འདི་ཚོ་གིས་འཛམ་གླིང་གི་མི་འབོར་40%་ལྷག་ཙམ་ལ་འཚོ་བ་ལ་ཐད་ཀར་འབྲེལ་བ་འདུག། དེ་འདྲའི་གི་ཧ་ལས་ཀྱི་བོད་མཐོ་སྒང་གི་ཆུ་བོ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་དེ་འདྲ་འདྲ་ཅིག་ཡིན་ན་རྒྱལ་ཁབ་དེ་ཚོ་ཅིག་ད་རྣམ་པ་ཚོ་ཅིག་ལས་འགུལ་ར་དེ་འདྲ་སྤེལ་སྐད་ཆ་བཤད་དུས་ཅིག་ངོས་ནས་དེ་ཁོ་རང་ཚོ་གི་ད་ཁེ་ཕན་ལ་ཐད་ཀར་འབྲེལ་བ་ཆགས་ཡོང་དུས་ཅིག་ཁོ་རང་ཚོ་གི་ནུས་པ་མཉམ་འདོན་བྱེད་ཡ་ར་འདི་འདྲ་རྒྱབ་སྐྱོར་བྱེད་ཡ་ར་དེ་འདྲ་ཅིག་ག་ཚོད་ཙམ་ཡོང་གི་འདུག་ད་དཀའ་ངལ་ག་རེ་ཆགས་བསྡད་ལབ་ན། རྒྱ་ནག་གཞུང་དང་རྒྱལ་ཁབ་གཞན་སུ་གང་མཉམ་དུ་ཆུ་བེད་སྤྱོད་ག་འདྲས་བཏང་གི་ཡིན་མ་ཡིན་ཐོག་ལ་གྲོས་ཆོད་བཞག་རོགས་བྱེད་ཀྱི་ཡོད་མ་རྒྱ་ནག་གིས། གང་ཡིན་ཟེར་ན། འཛམ་གླིང་ནང་གི་ཆུ་བོ་གི་ཡོང་ཁུངས་གཙོ་བོ་དེ་བོད་རེད། བོད་དེ་ནི་རྒྱ་ནག་གི་དབང་སྒྱུར་འོག་ལ་ད་ལྟ་ཆགས་བསྡད་ཡིན་ཙང་། རྒྱ་ནག་ལ་རྒྱལ་ཁབ་གཞན་ནས་ཆུ་ཡོང་བ་ཞིག་ཕྱི་ནས་ཡོད་མ་རེད། རྒྱ་ནག་ལ་ཆུ་གང་ཡོང་བ་དེ་བོད་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་རྒྱལ་ཁབ་གཞན་པ་མཉམ་དུ་ཆུ་ཡི་ཐོག་ནས་གྲོས་ཆོད་བཞག་དགོས་པ་ཞིག་མཐོང་གི་མེད་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ད་ལྟ་ཚོགས་ཆེན་ཁག་མང་པོ་ཞིག་བཅར་བསྡད་པའི་སྐབས་སུ་ལ། ད་གཤམ་གྱི་ང་ཚོ་བོད་མཐོ་སྒང་གི་ཆུ་བོ་འགྲོ་སར་གཤམ་རྒྱལ་ཁབ་དེ་འདྲའི་འབྲེལ་བ་བྱས་ཏེ། དཔེར་ན་ཐའི་ལེན། ཐའི་ལེན་ལ་ཕྱིན་པའི་ད་ལྟ་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ལ་ཚོགས་འདུ་ཡོང་ཡོང་ཁོ་ཚོ་ང་ཚོ་བོད་མཐོ་སྒང་གི་ཆུ་བོ་དེ་གལ་ཆེན་པོ་ཡིན་པ་ཐའི་ལེན་འགྲོ་ཡོད་དུས་ཁོ་རང་ཚོ་ཟེར་གྱི་འདུག་ཐའི་ལེན་ལ་ཡོང་ཡག་གི་ད་ལྟ་རྒྱལ་མོ་རྔུལ་ཆུ་དང་རྫ་ཆུ་ལྟ་བུ་ཡིན་ན། ང་ཚོ་ཕ་གི་ལ་ཐའི་ལེན་ལ་ཆུ་ཡི་ཨ་མ་ཟེར་ནས་བཏགས་ཀྱི་རེད། ཆུ་ཚང་མ་གི་ཨ་མ་རེད་ཟེར་ནས་བཏགས་ཀྱི་རེད། མིང་བཏགས་ཡོད་རེད་ཟེར། དེ་འདྲའི་གི་གལ་ཆེན་པོ་བརྩི་གི་འདུག་ཡིན་ན་ཡང་ཁོ་ཚོ་ཚང་མ་གིས་རྒྱ་ནག་མཉམ་དུ་གྲོས་ཆོད་བཞག་ཐུབ་ཀྱི་མེད་དུས་རྒྱ་ནག་ལ་ཤུགས་རྐྱེན་ཞིག་སྤྲད་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཆེན་པོ་དེ་རེད། ཡིན་ད་ག་ནང་བཞིན་གྱི་ད་ལྟ་བང་ལ་དེཤ་དང་རྒྱ་གར་ལྟ་བུ་ཡིན་ན་ཡར་ཀླུང་གཙང་པོ་ལ་ཆུ་རགས་རྒྱག་གི་འདུག་ཟེར་ནས་དངངས་སྐྲག་ཞེ་པོ་སྐྱེ་གི་ཡོད་རེད། ཡིན་ན་ཡང་དངངས་སྐྲག་སྐྱེ་བ་དང་ནི་རྒྱ་ནག་དཔོན་པོ་འདྲ་རྒྱ་ནག་གཞུང་གི་དཔོན་པོ་འདྲ་སླེབས་སོང་ན་དེ་འདྲའི་ཆུ་རགས་རྒྱག་ཡ་དེ་ང་ཚོ་ལ་ཆུ་ཉུང་འགྲོ་ཟེར་ཡ་མ་གཏོགས་པའི་མཐའ་གཅིག་ཏུ་ཤུགས་རྐྱེན་སླེབས་སྤྲད་ཐུབ་ཡོད། གང་ཟེར་ཁོ་གྲོས་ཆོད་མེད་པའི་དབང་གིས་རེད། གྲོས་ཆོད་མེད་པ་དེ་ཡང་རྒྱ་ནག་གཞུང་གིས་གྲོས་ཆོད་བཞག་རོགས་བྱེད་ཀྱི་ཡོད་མ་རེད། ལགས་སོ། དེ་ནས་རྣམ་པ་ཚོ་ཡིག་ཆ་ནང་འཁོད་འདུག་ལ། ད་ག་ནང་བཞིན་ད་གིན་གོང་དུ་བཀའ་བློན་གྱིས་དེ་འདྲ་གསུང་གི་འདུག་ཅིག་ད་བོད་མཐོ་སྒང་གི་དཔེ་གནམ་གཤིས་འགྱུར་ལྡོག་དེ་གཏེར་ཁ་སྔོག་འདོན་ཧ་ཅང་གི་འབྲེལ་བ་ཡོད་ཟེར་དེ་འདྲ་གསུང་གི་འདུག་ཅིག་རྒྱ་ནག་གི་ད་ཅིག་ལས་གྲྭ་མང་པོ་ཅིག་གིས་བོད་མཐོ་སྒང་གི་གཏེར་ཁ་སྔོག་གི་ཡོད་པ་འདི་དང་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གཉིས་འདི་གཉིས་འབྲེལ་བ་ག་འདྲ་ར་ཅིག་ཆགས་ཀྱི་ཡོད་རེད། གཏེར་ཁ་སྔོག་འདོན་གྱིས་ཅིག་བོད་ཀྱི་གནམ་གཤིས་འགྱུར་ལྡོག་ག་འདྲ་ར་ཅིག་ད་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་རེད། ད་སྤྱིར་བཏང་གཏེར་ཁ་སྔོག་འདོན་ཁོ་རང་གི་ཐད་ཀར་གནམ་གཤིས་ཚ་གྱང་འགྲོ་གི་རེད་ཟེར་ན་དེ་འགྲིག་གི་མ་རེད། ཡིན་ན་ཡང་བོད་མཐོ་སྒང་ལྟ་བུ་བོད་མཐོ་སྒང་ལྟ་བུ་ས་འཕྲོ་བརླག་འགྲོ་བདེ་བོ་གི་ས་ཆ་ཅིག་ཡིན་དུས། རྒྱ་ནག་གིས་བོད་མཐོ་སྒང་ལ་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་ཞིག་བྱས་པ་ཡིན་ན། ད་ལྟ་གནམ་གཤིས་འགྱུར་ལྡོག་དབང་གིས་བོད་མཐོ་སྒང་ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྩྭ་ཐང་མང་པོ་ཞིག་རིམ་པས་བྱེ་ཐང་འགྱུར་འགྲོ་གི་ཡོད་རེད། རྒྱ་ནག་གིས་བོད་མཐོ་སྒང་ལ་གཏེར་ཁ་སྔོག་འདོན་བྱེད་ཡག་གི་ས་ཤུགས་མང་ཆེ་བ་དེ་ཡང་རྩྭ་ཐང་དང་རི་བོ་རི་དེ་འདྲ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་གཏེར་ཁ་སྔོག་འདོན་བྱེད་སྟངས་དེ་ཧ་ལས་ཀྱི་སྡུག་ཅག་ཞིག་རེད། ས་ཆེན་པོ་ཞིག་ཁ་ཕྱེ་བཞག་ཡོད། ད་ལྟ་ཨོ་པན་པིཊ་ཟེར་གི་ར། ས་ཁ་དཔེ་མི་སྲིད་ས་རྒྱ་ཆེན་པོ་ཞིག་ཁ་ཕྱེ་བཞག་ཡིན་དུས་རྩྭ་ཐང་འཕྲོ་བརླག་འགྲོ་གི་རེད། རྩྭ་ཐང་དེ་འཕྲོ་བརླག་བོད་མཐོ་སྒང་གི་རྩྭ་ཐང་དེ་གཅིག་འཕྲོ་བརླག་འགྲོ་སོང་ན་ཤོག་གུ་མེ་གིས་ཟ་བ་ནང་བཞིན་རིམ་པས་ཁྱབ་འགྲོ་གི་ཡོད་རེད། དེ་ཁྱབ་སོང་བ་ཡིན་ན་ཨ་ནི་བོད་མཐོ་སྒང་གི་རྩྭ་ཐང་དེ་ཚོ་ཤུགས་ཆེན་པོ་ཉམས་འགྲོ་གི་འདུག་བོད་རྩྭ་ཐང་ཤུགས་ཆེན་པོ་ཉམས་གི་ཕྱིན་པ་ཡིན་ན་གཏན་འཇགས་འཁྱམས་རིམ་གོང་དུ་ཞུས་པ་ནང་བཞིན་གཏན་འཇགས་འཁྱམས་རིམ་ཉམས་འགྲོ་གི་རེད། གཏན་འཇགས་འཁྱམས་རིམ་ཉམས་པ་ཡིན་ན་ཆུ་དེ་ཚོ་སྐམ་འགྲོ་གི་རེད། དེ་འདྲའི་དབང་གིས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གང་ཡོད་པ་དེ་དེ་ལས་ལྡབ་ཉེན་ཁ་ཆེར་བཏང་ཡག་གི་ཤུགས་རྐྱེན་ཞིག་སྤྲད་བསྡད་ཀྱི་འདུག་ལགས་སོ། ད་དེ་འདྲའི་ཅིག་དོན་དག་གཞན་པ་ཅིག་གནམ་གཤིས་དང་ཐད་ཀར་འབྲེལ་བ་ཡོད་པ་དེ་བོད་མཐོ་སྒང་གི་ཤིང་ནགས་དེ་གཅོད་འབྲེག་བྱ་རྒྱུ་དེ་མང་དྲགས་ཀྱི་འདུག་ཟེར། རྣམ་པ་ཚོ་ཡིག་ཆ་ནང་དེ་འདྲ་བཀོད་ཀྱི་ག་ས་ག་དྲིལ་བསྒྲགས་ར་དེ་འདྲ་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཡིན་པ་ཡིན་ན་ཅིག་ཤིང་ནགས་བཅད་པ་ཡིན་ན་ར་རྦད་དེ་ཡང་བསྐྱར་ཤིང་ནགས་བཙུགས་ཀྱི་རྦད་དེ་བཅད་པ་དེ་ཤུལ་རྦད་དེ་ཡར་གསོས་ཡོང་གི་ཡོད་ཟེར་དེ་འདྲ་ཡིག་ཆ་དེ་འདྲ་མཐོང་ཡ་འདུག་ལྷག་པར་དུ་ལོ་མང་ལོ་དྲུག་བདུན་ཅིག་གི་གོང་བ་རྒྱ་ནག་ཆུ་ལོག་ཆེན་པོ་ཅིག་རྒྱུགས་པའི་དེ་ནས་བཟུང་བྱས་བོད་མཐོ་སྒང་གི་རྦད་དེ་ཤིང་ནགས་གཅོད་འབྲེག་བྱེད་ཡ་འདི་མཚམས་བཞག་ཡོད་ཟེར་དེ་འདྲ་ཡིག་ཆ་ནང་ཐོན་ཡོང་གི་འདུག་ཁྱེད་རང་ཚོ་ཞིབ་འཇུག་བྱས་ཡོད་དུས་ཅིག་བོད་མཐོ་སྒང་གི་ཤིང་ནགས་བཅད་པ་དེ་ལ་ཁ་གསབ་ག་འདྲ་འདྲ་ཅིག་ཡོང་གི་འདུག་དེ་ནས་རྒྱ་ནག་ཆུ་ལོག་རྒྱུགས་པ་དེ་ལ་བརྟེན་ནས་ཤིང་ནགས་གཅོད་འབྲེག་བྱེད་ཡ་འདི་མཚམས་ག་ཚོད་བཞག་འདུག་ད་དེ་བདེན་པ་ཆགས་དེར་རྒྱ་ནག་གི་སྤྱིར་བཏང་ཤིང་ནགས་བཅད་ཡ་དེ་ཏན་ཏན་ཉུང་རུ་ཕྱིན་པ་རེད། 2008་ལོར་ད་ལྟ་སི་ཁྲོན་ལ་ཆུ་ལོག་ཆེན་པོ་རྒྱུགས་པའི་རྗེས་ནས་ཨ་ནི་རྒྱ་ནག་གི་ཤིང་ནགས་བཅད་ཡ་དེ་ཉུང་རུ་ཏན་ཏན་བཏང་ཡོད་རེད། ཉུང་རུ་བཏང་ཡོད་པ་ཙམ་མ་ཟད་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་བོད་ས་ཁུལ་མང་པོ་ཞིག་ལ་ཤིང་ནགས་འདེབས་འཛུགས་བྱས་ཤུགས་ཆེན་པོ་ལས་འགུལ་སྤེལ་གྱི་ཡོད་རེད། ཡིན་ན་ཡང་དཀའ་ངལ་ག་རེ་རེད་ཞུ་བ་ཡིན་ན། ས་གནས་ས་ཐོག་ཁོར་ཡུག་གི་གནས་སྟངས་ལ་གཞི་བཞག་ནས་ཉམས་ཞིབ་མ་བྱས་པ་དང་དེ་གི་གནད་དོན་མ་རྟོགས་པའི་དབང་གིས། རྒྱ་ནག་གིས་པེ་ཅིང་ནས་མར་བཀའ་བཏང་ནས་ཤིང་ནགས་འདེབས་འཛུགས་བྱེད་ཡ་བྱ་ཡ་དེ་དཀའ་ངལ་ཆེན་པོ་ཆགས་བསྡད་རེད། ཤིང་ནགས་འདེབས་འཛུགས་བྱེད་ཡ་དེ་ཡང་ཁྲལ་རང་མ་གཏོགས་པའི་དངོས་གནས་དྲང་གནས་བོད་མཐོ་སྒང་གི་ས་ཆ་དེ་ཡག་པོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན་བསམ་པའི་ལྷག་བསམ་དེ་མེད་པའི་དབང་གིས་ཤིང་ནགས་གང་བཙུགས་བཞག་པ་དེ་ཡང་ཡག་པོ་ཞིག་སྐྱེ་ཐུབ་མེད་པ་དང་། ཡང་ཤིང་ནགས་གང་བཙུགས་པ་དེ་ཆུ་ཕོན་ཆེན་པོ་འཐེན་བསྡད་མཁན་དེ་འདྲ་ཡིན་དུས་བོད་ལ་ཆུ་དཀོན་པོ་སྔོན་ནས་རྩྭ་ཐང་གི་ཆུ་དེ་ཤུགས་ཆེན་པོ་འཐེན་འགྲོ་ཡ་དང་། ཡང་ཤིང་ནགས་ཁ་ཤས་དེ་བོད་ཀྱི་ས་ལ་མ་འཕྲད་པའི་ཤིང་ནགས་དེ་འདྲ་ཡིན་པ་དེ་འདྲས་བྱས་ཏེ་ཤིང་ནགས་བཏབ་པ་དེ་ཡང་ལྟ་སྟངས་མ་འགྲིག་པའི་དབང་གིས་དཀའ་ངལ་ཆེ་ཆགས་བསྡད་ཤག་ད་ང་ད་ལྟ་དེ་རིང་འདི་ཞུ་ཡ་ཅིག་ལ། བོད་པ་ཚོ་ངོས་ནས་ཡིན་ན་ཡང་ཤིང་ནགས་འདེབས་འཛུགས་བྱེད་ཡ་ལ་དཔེ་མི་སྲིད་ཤུགས་ཆེན་པོ་ཞིག་རྒྱག་དགོས་འདུག་ཤིང་ནགས་འདེབས་འཛུགས་ཡག་པོ་བྱེད་ཐུབ་པ་ཡིན་ན། ང་རང་ཚོ་བོད་མཐོ་སྒང་གི་རྩྭ་ཐང་སྲུང་སྐྱོབ་བྱེད་ཐུབ་པ་དང་མ་འོངས་པའི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་བྱུང་ན་ཡང་ཕྲན་བུ་ཤུགས་རྐྱེན་དེ་ཉུང་རུ་བཏང་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། དེ་ནས་དེ་བསྟན་པ་ལགས་ད་ད་གིན་དེ་ཅིག་བཀའ་བློན་གྱིས་གསུངས་པ་དེ་ཉན་པ་ཡང་ན་ཅིག་བོད་ཀྱི་ཁོར་ཡུག་དང་དེ་ནས་གནམ་གཤིས་འགྱུར་ལྡོག་འདི་དང་འབྲོག་པའི་སྲོལ་རྒྱུན་གྱི་འཚོ་བ་འདི་གཉིས་ཧ་ཅང་གི་འབྲེལ་བ་དམ་ཟབ་ཡོད། འབྲོག་པའི་སྲོལ་རྒྱུན་འདི་རྦད་དེ་ཅིག་མ་འགྱུར་ན་རྦད་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་གསུངས་སོང་། ཡིན་ན་རྒྱ་ནག་གཞུང་གིས་ཁོར་ཡུག་སྲུང་སྐྱོབ་བྱེད་ཡོད། འབྲོག་པའི་རྦད་དེ་འཚོ་བ་སྐྱེལ་སྟངས་དེ་འགྲིག་གི་མི་འདུག་ཟེར། འབྲོག་པ་རྦད་དེ་གྲོང་ཁྱེར་ནང་ཆགས་བཅུག་རྒྱུ་དེ་འདྲ་བྱེད་འདུག་ད་དོན་ངོ་མའི་ཐོག་འབྲོག་པའི་འཚོ་བ་དང་ཁོར་ཡུག་དེ་གཉིས་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད། ད་དེ་རེད། ང་ཚོ་བོད་ཀྱི་འབྲོག་པ་དེ་བོད་མཐོ་སྒང་ལ་བསྡད་ནས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་པ་ཞིག་རེད། དེ་ཡིན་དུས་ལོ་ངོ་སྟོང་ཕྲག་རིང་ལ་བོད་མཐོ་སྒང་གི་རྩྭ་ཐང་སྲུང་སྐྱོབ་བྱེད་བྱ་བ་དེ་འབྲོག་པའི་འཚོ་བ་བསྡད་སྟངས་ཤེས་པའི་དབང་གིས་རྒྱུན་གནས་རྒྱུན་སྲིང་ཐུབ་པའི་འཚོ་བ་ཞིག་བསྡད་ཡིན་ཙང་དེ་གི་སྲུང་སྐྱོབ་བྱེད་བསྡད་པ་རེད། བོད་མཐོ་སྒང་རྩྭ་ཐང་ཤུགས་ཆེན་པོ་འཕྲོ་བརླག་འགྲོ་ཡ་དེ་1955་འདས་པའི་ལོ་50་ནས་ཤུགས་ཆེན་པོ་བྱུང་ཡོད་པ་རེད། ཕྱོགས་གཅིག་ནས་རྒྱ་ནག་གཞུང་གི་སྲིད་ཇུས་མ་འགྲིག་པའི་དབང་ནས་བྱུང་བ་རེད། ཕྱོགས་གཅིག་ནས་གནམ་གཤིས་འགྱུར་ལྡོག་དབང་གིས་བྱུང་བ་རེད། དེ་ཡིན་དུས་འབྲོག་པའི་གནས་འཚོ་བ་འབྲོག་པའི་གི་སྲོལ་རྒྱུན་གྱི་ཤེས་ཡོན་དེ་གཞི་ལ་བཞག་ནས་སྲིད་ཇུས་ཅིག་བཟོ་བ་ཡིན་ན་ཏན་ཏན་རྩྭ་ཐང་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་པ་དང་འབྲོག་པའི་འཚོ་བ་ཡར་བཏང་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་བསྟན་པ་ལགས་ཁྱེད་རང་ཅིག་ཕ་རི་སི་གི་ཚོགས་འདུ་དེ་ཕེབས་ཀྱི་ཡོད་པས། ལགས། ད་ང་ཚོ་དེ་ཁོར་ཡུག་ཚན་པ་ནས་བཅར་གྱི་ཡོད་ལོ། ལགས་སོ་ལགས་སོ། དེ་ནས་ད་ང་ད་ལྟ་ཅིག་དོན་དག་ཁ་ཤས་ཅིག་བཀའ་འདྲི་ཞུ་ཡ་འདུག་ར། ཡིན་ན་ད་དེ་རིང་སྐབས་སུ་བབས་པའི་ང་ཚོ་ལས་རིམ་འདི་མཚམས་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་དེ་ནས་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཞི་ཅིན་ཕིང་དབྱིན་ཡུལ་ལ་འཚམས་འདྲིར་ཕེབས་ནས་རྒྱ་ནག་དང་དབྱིན་ཇིའི་འབྲེལ་བ་ཡར་རྒྱས་གཏོང་གི་ཡོད་པ་དང་། དབྱིན་ཇིའི་མང་ཚོགས་ཁྲོད་དུ་བོད་དོན་ལ་དོ་སྣང་ཇི་ཙམ་ཡོད་མེད་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།